ཚེ་འདི་སྐྱིད་པོ་ཡོད་རེད་ཚང་མས་ང་ལ་ལབ་སོང་། ཡིན་ནའི་སེམས་ནང་གི་དཀའ་ངལ་ཚང་མ་བཤད་ས་མེད་པ་ལྷག་སོང་། དུས་ཚོད་འདི་ཁྱད་མཚར་ཅིག་ལ་ང་གཉིས་སྐད་ཆ་མེད་པའི་ལན་འདི་ང་ལ་སྤྲད་གི། ལས་སླ་པོ་བྱས་ནས་ངའི་འཁྲིས་ལ་སླེབས་ནས་ངེད་ཀྱི་ལག་པ་འཐམ་ནས། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to our YouTube channel. ད་YouTube channel ནི་ཚང་མ་མཁྱེན་སྲིད་པ་རེད། མིང་ལ་Tibetan Sister ལབ་རེད། ཨ་ནི་ད་རིང་བརྙན་ཐུང་ག་ཡིན་ལབ་ན་ད་རིང་ང་རང་ཚོ་ནང་ལ་ག་འདྲས་འགྲོ་བསྡད་ཤག་ཡ་འོང་འདི་འདི་འགྲོ་སྟོན་ཡ་ཡིན། རྣམ་པ་ལྷན་རྒྱས་ཁྱེད་ཚོ་ལ་སྟོན་སྟོན་ཞུ་གོ། ནང་འདི་living room པུ་ར་གཙང་མ་བཟོས་ཡ། མོ་སྙིང་རྗེ་སྒྲ་སྙན་སྦྱངས་བསྡད་དོ། སྒྲ་སྙན་སྦྱངས་བསྡད་ཤག་ཡ། སྒྲ་སྙན་དེ་ཡ་ཡིན་ད་སྙིང་རྗེ་ངའི་བུ་མོ་ལ་ཉོ་རྒྱུ་ཡུལ་ཚོ་ལ་ཉོ་རྒྱུ་རེད་པཱ་ལགས་ཡ། སྒྲ་སྙན་དེ་ཉོ་ཡ་ད་ཡིན་ཨ་ལགས་སྒྲ་སྙན་ལེན་རྒྱུ་ཡ་འོན་ཏམ་ཉོ་ཡ་པ་ད་ངས་ང་ཚོའི་པཱ་ལགས་ཡི་ལྔ་དང་འོན་ཏེ་ལྔ་ལ་ཁོང་ཚོས་དེ་ཧ་ལ་ཉོ་རྒྱུ་དེ་ཉོ་ས་དེ་ནོར་བ་ཉོ་ཤག་Oh my God གོང་ལ་ན་ད་དེ་19500་120་མ་ཟིན་ཟེར་ཤག་ང་ཀླད་པ་དོ་འཕྲོ་བྱེད་སྲིད་པ་རེད། ཨ་ནེ་ང་ཚོ་གི་big sister ཁ་ཤས་ད་གཙང་མ་བཟོས་ད་རུམ་འདི་ཚོ། གཙང་མ་བཟོས་དེ་རེད། གཙང་མ་བཟོས་དེ་རེད། སྒྲ་སྙན་ཤེས་ཟེར། མ་ད་བའི་སྒྲ་སྙན། སྒྲ་སྙན་དེ་ཁ་བ་རེད། དེ་ལ་གཅིག་ཏོ་ཡ་དེ་ནི་མ་ཡ་གནང་བ་རེད་ད། ཁྱེད་ཉུང་མ་ཞིག་ཁ་བཙུམ་ཤེས་ཀྱི་མེད་པ། ཤེས་ཀྱི་མེད་ད་དྲང་པོ་རང་ནི། ག་རེ་དྲང་གི་ཡོད་ཁྱོད་ལབ་ཡིན་སུ་དོ་ད་ང་ཚོ་དངོས་བྱུང་ཁ་ཤས་དེ་ཤ་སྟོན་འོང་ལོ། ཨོ་ནོ་དངོས་བྱུང་ཁ་ཤས་དེ་ཤ་སྟོན་གོ་རྣམ་པ་ལ་ཡིན་ཁྱེད་ཚོ་ལ། ཨ་ཅེ་དངོས་གྲུབ་ཀོ་ཧྥི་ག་རེ་ཟོས་ཆུ་པ་ནི་རོ་ཏྲེན་ནང་ལ་ཀོ་ཧྥི་ཊི་དང་འོ་དེ་འདྲ་ཟོས། ཀོ་ཧྥི་ག་ཟོས་འདུག་མིག་ལྟ་སྐད་དེ། ན་སིམ་ལ་རེ་ཡོད་སྐད་དེ་སྐད་ཚ་བོར་ཀོ་རེན་འགྲོ་ཆེ་ཡ་དེ་ཀོ་ཧྥི་ཟོས་འདུག་ཨ་ནི། ཡ་མ་ཐུག་ཡ། ཡ་འདི་ད་ད་ཚ་ལ་ཡ་ཚ་ཚ་ཞེས། ཡ་ཕི་ལེ་ཝར་མང་པོ་སྤེལ་རེད་ཡ། དེ་གཅིག་རེད་དེ་གཅིག་རེད། ང་ཚོ་གེ་སི་ད་རྟག་པ་གཙང་མ་རེད་ད་དེ། རྟག་པ་ང་ཚོ་གེ་སི་གཙང་མ་རེད། འོ་མ་ཁྱོད་ཀྱི་ཞག་བ་ཇོ་འོ་མ་ཕྱེད་ཀ་ཞུ་ཡ། ཞེས་གསུང་གོ་མ་ད་ལ་ཅག་ད་ཆོས་གཙང་ལ་དང་ཞེས་རྫོགས་སུ་ད་ད་ད། འདི་ལ་ཞག་རེད། འཇོག་རེ་ཞིག་ཡ་འདྲ་ང་ཚོ་ཡ་ད་རིང་ང་ཚོ་ཡ་ད་འདི་གཏོང་ར་ག་རེ། སྒྲ་སྙན་ཐོག་ལ་སྙིང་ཟུག་གི་མཚམས་མཚམས། ང་རང་ཉོ་ས་དེ་ལ་ཉོས་ར་ཡ་མ་ར་ཨ་ཏི་བཟོ་དེ་བས་ང་སེ་ཊིས་ཕའི་ཆགས་ཡ་མི་འདུག་ཡ་འོ་ནི་ནི། ང་རང་ཉོ་ས་དེ་ལ་ང་ཉོས་ན་ང་ཡོད་གོང་20སྤྲད་ནས་ཡོད་30སྤྲད་ནས་ང་སེ་ཊིས་ཕའི་ཆགས་ས་རེད། ད་ག་ནས་ཉོས་ན་ཧ་ཞིག་ན་ང་ཡག་པོ་ཤེས་མི་འདུག་ས་ཆ་དེ་འདྲ་ཡ། ཁོང་གིས་ཧ་གོ་མི་འདུག་ཁོང་ཚོ་གིས་ཡག་པོ་ཤེས་མི་འདུག་ང་ལ་ཡག་པོ་ཤེས་མེད་ཡ། ཨ་དེ་ང་ཚོའི་ཕྱི་ལོགས་དེ་ད་རེས་ང་ཚོ་དེ་ཨམ་ནང་པོ་དེ་གཏུབ་རེད། ཁ་ཕྱོགས་དེ་གྲོང་པ་ཁྱིམ་མཚེས་ནང་རེད། དེ་བུ་ལུ་ཀ་ལར་ཞིག་ད་གྲོང་པ་ཁྱིམ་མཚེས་ནང་རེད། ཨ་དེ་ང་ཚོ་ཨ་མ་ཡུམ་ལགས། ཡུམ་ཡུམ་མ་ལ་མཛེས་ག་རེ་གནང་གི་ཨ་ཙི་མ་རེད་ཀྱི། I'm sorry དགོངས་དག་དགོངས་དག་ཡུམ་ཡུམ་དབྱངས་ཅན་ལྷ་མོ། བཀྲ་ཤིས་བདེ་ལེགས་ལོ་ལ་ཨ་མ། འདི་འདུག་པས། བཀྲ་ཤིས་བདེ་ལེགས་ལ་ཚང་མ་ལ། བཀྲ་ཤིས་བདེ་ལེགས། དགོང་མོ་བདེ་ལེགས། སྔ་དྲོ་བདེ་ལེགས། ཨ་རེ་ང་ཚོ་ནང་འདི་རེད་ལེ་ཏེ། སྒང་ལ་བིལ་ཌིང་ལང་བོ་རེད་ལེ། ཀ་རོར་གི་བིལ་ཌིང་། ཀ་རོར་གི་བིལ་ཌིང་ལང་བོ་ཀ་རོར། ཀ་རོར་ག་ཚོད་བྲིས་ཡོད་མེད་ཧ་གོ་མི་འདུག་ད་ལྟ་ཡ། ཀ་རོར་ག་ཚོད་བྲིས་ཡོད་ན་ཨིན་ཝེ་སི་དེ་དེ་ཞིག་ད། ཨིན་ཝེ་སི་ད་ག་རེ། ལས་དེ་ཡན་འགྲོ་ལེ་ཡན་འགྲོ་སྒང་ཁང་པ་བརྒྱད་དེ་ཀ་རོར་ག་ཚོད་བྲིས་ཡོད། ཀ་རོར་གཅིག་ཀ་རོར་གཅིག་བྲིས་རེད། ལྐུགས་པ་ཀ་རོར་5་བྲིས་རེད། ག་ལ་འོ། ད་དེ་ཨ་ཅག་རུམ་གཙང་མ་བཟོས་ཚར་སོང་། པར་པར་ལྟོས་ཁྱེད་སྙིང་རྗེ་མོ་ད། སྨྱོ་མ་ཡི་སྐད་སྟེང་དུ་འགྲོ་ལ། ད་ཁོ་གོ་ལེ་ཨ་དེ་ལ་བཞག་ར་ཡ། ད་ལེ་ལེ་ལེ་འགྲོ་ཧོ་ཡ། དེ་ལ་བཞག་བྱས་ཡ། ད་ང་རང་ལས་ཀ་བྱེད་དེ་ཡོད་ད་རིང་ཡ། ལས་ཀ་རུ་ནང་གཙང་མ་རུ་བཟོས་འདུག་ཡ་ད་རིང་། དེ་ཚོ་ཚང་མ་ཕྱི་ད་རྒྱག་དེ་ཡ་ཚོ་འགྲོ་ཆ་ཞུ་ཡ་རྐང་ཚང་མ་དོམ་ད་དེ་ཤེས་བྱེད་ར། ཚང་མ་དོམ་ད་ཕྱི་ཨ་ནི་ག་ལ་རེད། དེ་ཚོ་ཚང་མ་ལེམ་ཆི་རྒན་པ་གཙང་མ་བཟོས་ཏེ་ཐལ་ལ་ཡོད་དུ་ཡོད་གང་ཚང་མ་ལ་ཐལ་ལ་ཡོད་ཆ་ཤི། ཚང་མ་གཙང་མ་བཟོས་ཏེ་ཡོད། ཟི་རེ་ད་ཐུ་ཤི། ང་ཚོ་ཁ་ལོ་རེད་དེ་ནང་གང་ང་ཚོ་ནང་བཟོས་དོ་ར་ཡ་མཉམ་དུ་ཁ་ལོ་རེད་པཱ་ལགས་ཀྱི་ས་ཆ་དེ་གོ་ཡངས་པོ་ཆགས་རེད་ལ་ནི་ར། དེ་ང་ཚོ་དེ་ལ་ཨམ་སྡོང་པོ་བྱོས་དོ་ར་ཨམ་སྡོང་པོ་དེ་ཨམ་ཡག་པོ་སྐྱེ་གོ་མ་རེད། ཨམ་ཡག་པོ་སྐྱེ་མ་སྙེ་མ་སྙེ་མ་དང་པོ་བཏབ་དུས་ཡ་ཨམ་ཡག་པོ་དཔེ་སྐྱེས། དེ་ནས་ཨམ་སྐྱེ་ར་ཨམ་རུལ་འགྲོ་དུས་ཡ་ནང་ལོགས་ལ་འབུ་དཀར་པོ་ཐོན་ཚ་པོ་དཔེ་དུས་ཡ། འོན་ཏེ་ད་རིང་དེ་གཙང་མ་གཙང་རྐྱང་བཟོས་སོ། ཨ་ནི་གོ་ཡངས་པོ་ཆགས་སོ་ར། ཨ་ནི་ཕྱི་ལོགས་པའི་ཆ་མ་ཆ་མ་ཞིག་པའི་ཞེ་ར་སི་རྒྱག་མ་རེད། ཨ་ཟེར་ན་དེ་གཙང་མ་གཙང་མ་འདི་ར་ཞེ་མ་ནམ་རྒྱུན་ན་ལོ་མ་ཡོད་བབས་ཀྱི་དུས་ཡ་ལོ་མ་བབས་ར། ཆ་མ་རྒྱག་ར་ད་ག་ཆེན་པོ་ར་ཉོག་པོ་ཨ་ནི་སྐེད་པ་ཨེ་འདྲ་ན་ཡོད་དུས་གཤག་བཅོས་ཐེངས་མ་གཉིས་བཏང་སོ་ར་ཡོང་མི་འདུག་ཡ་ད། ལས་ཀ་དེ་ཁ་ལོ་ཏིས། གུ་གུ་བྱས་དང་ཨ་ནི་ཉི་མ་རྟག་པར་ཕྲུ་གུ་དམར་འབྱར་དེ་དུག་ལོག་བཀྲུས་དེ་གོ་ར་ཡ་ང་གཟུགས་པོ་དེ་འདྲ་ད་ཟླ་བ་དྲུག་འགྲོ་གོ་ར། ཡིན་ནའི་ཁ་ལོ་རེད། དུག་ལོག་བཀྲུས་རྟག་པར་དུག་ལོག་བཀྲུས་བྱས་ར་ང་གཟུགས་པོ་དེ་བདེ་པོ་མི་འདུག་ཁ་སང་ང་ཉི་མ་གསུམ་འགྲོ་སོང་ཡ། ཉི་མ་གསུམ་འགྲོ་སོང་ལངས་མེད་ང་ཞོགས་ཀས་ཆུ་ཚོད་7་པ་ཙམ་ཞིག་ལངས་མེད་ང་ལངས། ནང་ཉལ་རོ་བྱས་དུག་ལོག་རྟག་པར་ཞོགས་ཀས་ལག་པ་དུག་ལོག་བཀྲུས་བཀྲུས་དུག་ལོག་བཀྲུས་དེ་གོ་ར་ཆུང་བ་དེ་ག་ཅིག་གང་བཏང་བྱས་ར་ཟླ་བ་དྲུག་མི་འགྲོ་ཟླ་བ་5་དང་ཉི་མ་ཁ་ཤས་ཤིག་མི་འགྲོ་གོ་མ་རེད་ད། དེ་ཡ་དཔུང་པ་རུས་ཁོག་དེ་ཚང་མ་ན་ར་ཨ་ནི་སྒལ་པ་དང་ཨེ་འདྲ་ན་ཡོད་དོ་ཨ་མ། དཔུང་པ་ཚང་མ་ན་ར་ང་དཀའ་ལས་ཡོད་ཁ་ཡོད། འོ་ཞིག་ང་ཞེ་ར་ལམ་མེད་ཁ་ཚིག་ཁོང་ཚོ་ལམ་ལས་ཀ་བྱེད་དེ་ས། ད་དེ་ཕྱི་ར་ཡ་དེ་གཙང་མ་རོ་ཆ་ཞིག་གི་དེ་ད། སྒོ་དེ་ཚོ་ད་གཙང་མ་རོ་ཆ་འདུག་ར། ཨོ་ཁེ་ཡ་ངས་འདི་སྟོན་གོ་ཁ་ལོ་རེད། ཁ་ཚིག་སྟོན་ར་མ་ཟེར་ར། ང་ཚོ་གི་ཡ་ནང་སྒང་ལ་ཁ་ཚིག་ད། ཞེ་ར་སྟོན་ར་མ་ཟེར་ངས་འདི་སྟོན་གོ་ཁོ་པོ་ཏོ་ཚ་ཤ་དེ་ང་སྒང་ལ་ཡང་སེ་ཡང་སེ་འགྲོ་གི་མེད་ཁ་ཚིག་ལ་ན། སྒང་ལ་གཅིག་འགྲོ་ར་ཡ་ཨ་ནི་ཚང་མ་འདམ་པ་བྱེད་ར་བྱེ་མ་བྱེད་ཚང་མ། ཨ་ནི་ཡང་མ་ནང་ལ་སླེབས་ར། ནང་ནས་ཚང་མ་བཟོ་བྱས་ཡོད་དུ་ཡ། ཨོ་ཊར་ཕུ་ཊི་ན་ཨོ་ཊར་ཡིན་གྱི། དེ་ག་རེ་ཡ་ཨེ་ཊར་ཕུ་ཊི་ན་ཨ་ས་བེ་ཧི་ལ། ཨོ་ཁེ་ད་སྟོན་འོ་ར་ནང་ད་རིང་ཡང་སྒོ་ནས་ཅིག་གའི་སི་ད་མེན་གེཊ་དེ་དེ་ལ་ཆགས་འོ་རེད། འདི་ལ་ངའི་ཁ་ཅིག་རུམ་ཡོད་རེད་འདི་དང་། འདི་ངའི་ཁ་ཅིག་རུམ་ཡོད་རེད། སྒེའུ་ཁུང་ཆེན་པོ་ཆེན་པོ་ད་དེ་སྒེའུ་ཁུང་དོ། སྒེའུ་ཁུང་གཉིས་ད་ག་རང་ར་ལུང་པ་སྐྱིད་པོ་སྐྱིད་པོ་འདི་ར་དེ་རུམ་ད་ག་རང་ཡོད་ར། ཨ་ནི་བ་འདི་ཁང་པ་ཚར་ན་ཨ་ནི་ང་བ་ནི་མ་སྤོས་པ་ཡ་གང་ལ། ཨ་འདི་ཁ་ཚིག་ང་ཚོ་གི་འདི་མཆོད་ཁང་བྱེད་ར་མཆོད་ཁང་མཉམ་དུ་ང་ཚོ་གི་གསང་སྤྱོད་ཁྲུས་ཁང་ཨེ་ཊེཆ་ཨེ་ཊེཆ་བྱེད་ད་ར། ཨོ་དེ་བྱེད་ན་ཨ་ནི་ཡག་པོ་མི་འདུག་ད། མཆོད་ཁང་ལ་དྲི་མ་གཙོ་བོ་ཁ་ཡི་དོ་ཡ་གསང་སྤྱོད་འགྲམ་འགྲམ་མིན་ན། འདི་འདི་ང་ཚོ་དྲིའུ་རྒྱག་ཡིན། ཁ་ཚིག་ཡོད། འདི་ངས་ཡང་བྱིའུ་རྒྱག་ད་ཧབ་ཏ་གཅིག་འགྲོ་སྐོར་ད་ར་ཨ་ནི། དེ་ལ་ང་ཚོ་གི་གསང་སྤྱོད་ཁྲུས་ཁང་རེད། དེ་ལ་མཆོད་ཁང་བྱེད་ར། དེ་མཆོད་ཁང་དེ་དོ་མཆོད་ཁང་གི་སྒོ་དེ་དེ་ལ་བྱེད། དེ་མཆོད་ཁང་ཆེན་པོ་བྱེད་དེ། དེ་ལ་སྒེའུ་ཁུང་གཅིག་སྒེའུ་ཁུང་གཉིས་སྒེའུ་ཁུང་གསུམ། དེ་མཆོད་ཁང་དཔེ་ཆེན་པོ་བ་ད་ཡ། ཀེམ་ར་དེ་ཆུ། མཆོད་ཁང་ཆེན་པོ་བྱེད། མཆོད་ཁང་ཆེན་པོ་ཡིན་ན་ཡག་པོ་དང་མཆོད་ཁང་ཆུང་ཆུང་ཡིན་ན་ཁ་ལོ་དང་དུ་ཀུ་ཤུ་ཤོང་གི་མི་འདུག་ཞབས་བརྟན་བྱེད་བྱེད་ར་ཡ། ཨ་མ་དེ་འདུག་མོ་བྱ་ད། དེ་འདྲས་འགྲོ་ར། མཆོད་ཁང་ནས་མར་འགྲོ་ཨ་དེ། དེ་ལ་དེ་ས་ཆ་ཆུང་ཆུང་ཅིག་རེད་ཨ། དེ་ལ་ང་རང་ཚོ་ཞབས་བརྟན་ཞུ་དེ་དགེ་བཤེས་ལགས་དང་ཚང་མ་ངལ་གསོ་རྒྱག་ས་ཞིག་ར། འདི་ལ་ང་ཚོ་པཱ་ལགས་ཨ་མ་རུམ་རེད། དེ། པཱ་ལགས་ཨ་མ་རུམ་ལ་བའི་སྒེའུ་ཁུང་ཆེན་པོ་ཆེན་པོ་སྒེའུ་ཁུང་གཉིས་བྱས་འདི་ཞིག་རེད་ར། འདི་ཚང་མ་ང་ཚོ་པཱ་ལགས་ཀྱི་མཆོད་རྟེན་བཟོ་རྒྱུ་ད་དེ། འདི་ང་ཚོ་བལ་ཀོ་ནི། བལ་ཀོ་ནི་ད་ག་རང་བྱེད་ར། འདི་ལ་མི་བསྡད་ས་བཟོ་ཡ་རེད་ད་དེ། པཱ་ལགས་ཀྱི་ཨའི་ཌི་ཡ་བཏོན་ཡོད། འདི་ཚང་མ་བླངས་ཚར་དོ། བིམ་ལ་བར་ག་ལ་བར་ད་འདི་ལ། བིམ་བླངས་དོ་འདི། འདི་ང་ཚོ་བལ་ཀོ་ནི་རེད། ཨོ་སོ་རི་བལ་ཀོ་ནི་འདི་བྱེད་ར། འདི་ལ་ང་ཚོ་མི་བསྡད་ས་བཟོ་ཡ་རེད་ར་པཱ་ལགས་འདི་ལ། འདི་གང་ག་འདྲས་བཟོ་ཡ་ན་པཱ་ལགས་གང་མི་བསྡད་ས་བཟོ་ཡ་རེད་ལ་ཟེར་ཨ། ད་པཱ་ལགས་ཀྱི་ཨའི་ཌི་ཡ་རེད་ད་ཚང་མ། ཨོ་པཱ་ལགས་ད་འདི་ང་ཚོ་ད་འདི་ངའི་སྒང་ལ་ཁང་པ་ཌི་ཛའིན་བཏོན་ཟ་ཡང་། ཨ་ནི་འོ་དེ་ཚང་མ་ང་ཚོ་པཱ་ལགས་ཁོ་རང་གི་ཡིན་ཅེ་ཌི་ཛའིན་བཟོ་རྒྱུ་རེད། པཱ་ལགས་ཁོ་རང་གི་ཇུས་བཏོན་བཟོ་རྒྱུ་མི་འདུག་ད་གལ་སྲིད་ད་ང་ཚོ་གི་ད་ལྟ་ང་ཚོ་གི་ཨེ་འདྲས་བཟོ་དགོས་ཨེ་འདྲས་བཟོ་དགོས་ལབ་ན་ད་པཱ་ལགས་ཁོང་ཚོ་ཡ་ལོ་ཡ་སླེབས་ས་ར་ཉན་གྱི་མི་འདུག་ཡ། པཱ་ལགས་ཁོ་རང་རང་གི་ད་སེམས་པ་ལ་འདོད་པ་ཡོད་རྒྱུ་བྱོས་ཨ། ཨེ་འདྲས་བཟོ་གི་ལབ་ན་འོ་དེ་པཱ་ལགས་ཁོ་རང་གི་རང་ཇུས་བཏོན་བཟོ་རྒྱུ་རེད་ཨ། འོ་འདི་རེད་ད་དེ། དེ་དར་ལྕོག་དེ་ཕིས་ད་ད་རིང་གཙང་མ་བཟོས་ར། ཨ་ནི་རེད་ཨ་ནི་ཡིན་ཅེ། དང་ཚོ་པཱ་ལགས་དཀའ་ལས་ཡོད་རྒྱལ་ད་ཡང་། དཀའ་ལས་ཡོད་རྒྱལ་རེད་ཡིན་ཅེ་ཚང་མ་ང་རང་ཚོ་ཆེད་དུ་བྱེད་དགོས་ར། ཨོ་ཁེ་ཡ་ཡ། ཨ་ནི་ཨེ་འདྲ་རོ་ཞེས་ད་ད་རིང་། ད་ད་ག་སྟོན་ད་རིང་ང་པོ་སི་ཊི་ཨོ་ཕིས་འགྲོ་ཡ་གི་དུས་ཚོད་རེད། ང་ཚོ་སྤུ་གུ་ལ་དེ་ཁ་ས། དེ་སྤུ་གུ་ག་ཅིག་མིང་ལ་ང་ཚོ་པེ་ཤ་བླུག་གི་ཡོད་ཡ། འོ་དེ་ལོ་ད་རིང་ང་འོ་དེ་དུས་ཚོད་ད་ད་རིང་འགྲོ་ཡ་ར་མ་ས་ང་གཟའ་ཟླ་བ་གཟའ་ཟླ་བ་འགྲོ་ཡ་ཡིན་པ། བསྟན་འཛིན་ནོར་རྒྱས་ལ་PPF ང་ཚོ་བླུག་གི་ཡོད་ཡ། འོ་དེ་ཨ་ར་ལག་པ་ན་སི་མོ་བལ་འཇུས་ད་ར་ང་ཀེམ་ར་དེ་སིག་ཁི་མེད་ཡ། འོ་འདི་ང་ད་རིང་དེ་འོ་དེ་དུས་ཚོད་ད་ར་འགྲོ་ཡ་ར་མ་སོང་། ནང་དུ་གཙང་མ་བཟོས་ཤག་ཨ་ནི་ང་ཚོ་མོ་བི་བླུག་གོ་ར། ང་ཚོ་མོ་ཨ་ཅག་ད་གཟའ་ཟླ་བ་ལ་འགྲོ་ས། ཨ་ནི་སང་ཉིན་གནངས་ཉིན་གཟའ་སྤེན་པ་ཉི་མ་རེད། ང་ཚོ་སྤུ་གུ་ཚོ་དེ་འཆམ་འཆམ་ཁྲིད་འགྲོ་བསམ་ས། ང་ཚོ་ཚོང་ལ་འགྲོ་ཚོང་ལ་འགྲོ་རེ་ཡོད་རེད། ད་ཟླ་བ་གཅིག་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཞིག་མི་འདུག་ཨ་ཡ། འོ་བྱས་ན་སྤུ་གུ་འཆམ་འཆམ་ཁྲིད་དགོས་བསམ། ད་གང་ཞིག་ངའི་སྐད་ཆ་དེ་ཏིས་མགྱོགས་པོ་མགྱོགས་པོ་ཡོད། ད་ང་སྐད་ཆ་ཡོད་མགྱོགས་པོ་བཤད་ཤུགས་འདུག་ཡ། ཁྱེད་རང་ཚོ་སྐད་ཆ་མགྱོགས་པོ་བཤད་འདུག་ད་ང་ཁ་ལོར་བཤད་ཤུགས་འདི་འདྲ་ལྷོད་ལྷོད་བྱེད་ར་སོང་ང་འདི་བཤད་ཐུང་མི་འདུག་མཚམས་མཚམས་ཡ། འོ་འདི་འགྲོ་བཞིན་རེད། ད་ལྟ་དེ་ལས་ཀ་བྱེད་བྱེད་མཉམ་དུ་ཡ་ཁ་ལོ་རེད། ལག་པ་བྱེད་དགོས་ར་འོ་འདི་རེད། ཡག་པོ་ཆགས་མི་འདུག་ཡ་ནི་དཔེ་ཡག་པོ་ཆགས་ཤག་དེ། Wow, oh my god. First try. ང་ཚོ་མོ་ཅུ་མེ་ཤ་བ་རི་རེད་ཤག་ར། Second try. གནམ་ལ་འཕུར་ཡོད་ཀྱི་འདུག་ཟེར། ཡག་པོ་ཟེར་ཤག་ང་ཚོ་མོ། འོ་ད་མར་འགྲོ་དགོས་བསམ་ཟེར་ར་ཡ། ཨ་ནི་ང་ཚོ་དེ་ངས་ཅི་ཁ་ལོ་རེད། དེ་མ་ཤིན་བརྗོད་ར་ང་ཚོ་དེ་ལ་བི་ཊར་ལེ་ར་པི་རེ་སི་ཊེ་ཇི་ཁ་ཅིག་རེད། པི་རེ་སི་ཊེ་ཇི་ཁ་ཅིག་ད་ར། གང་ཞིག་དེ་འཕྲོ་བརླག་འགྲོ་ཤག་ཀ་རན་ཊི་དུ་ཡ་དེ་ཐེངས་མ་གཉིས་ཕྱིན་པ། གེ་སར་དེ་ཕྱིན་ན་ཡོད་ཨ་ནི་ཞེས་ཨ་དེ་མིག་སར་ནང་ལ་ཐེངས་མ་དང་པོ་ཊ་རའི་བྱས་ཡོད། ཨོ་དེ་མར་འགྲོ་གི་རེད། ཐེངས་མ་དང་པོ་ཊ་རའི་བྱས་ད་ག་འདྲ་ཆགས་ཡོད་ན་བསམ། ཨ་མ་བའི་སྙིང་རྗེ་རྔམ་སྐྲག་སྐྱེས་ཏེ་ད་ང་ཁ་དཀྲིས་དེ་མར་མ་ཐོན་ན་ཏག་ཏག་ཡིན་ཟེར་ར། ཨོ་ཧན་ཟེར་ད་མར་མ་ཐོན་ན་ཏག་ཏག་ཡིན་ཟེར། ད་ག་འདྲ་བྱེད་དགོས་རེད་ཟེར། དེ་ནམ་རྒྱུན་ན་ང་ཚོ་འོ་དེ་མ་ཤིན་ང་ཚོ་བི་ཊར་གྱི་འཕྲོ་བརླག་བི་ཊར་གྱི་བྱེད་སྒོ་ར་བེད་སྤྱོད་བཏང་དགོས་ར། ཨ་ནི་བི་ཊར་དེ་འཕྲོ་བརླག་འགྲོ་དུས་སྐབས་སུ་ད་མ་ཤིན་ན་དེ་མིག་སར་ན་བྱེད་རེད། མིག་སར་ད་ག་འདྲ་ཆགས་ཡོད་ན་བསམ་ཡོད། ཇི་ལྟར་ཨ་མ་རྔམ་སྐྲག་སྐྱེས་ཏེ་ད་ངས་ག་འདྲ་བྱས་ཡོད་ན་ལ་ཨ་མ་མར་འགྲོ་ཡ་ཡིན་ལ་ཟ་ད་རིང་། ད་དེ་རྗེས་ལ་ཨ་མ་དེ་ད་རྔམ་སྐྲག་ཡོད་སྐྱེས་ཤིང་། ཁ་ཆེ་ནི་ཅིག་ལྟ་ཡིན་པ། ཡག་པོ་དཔེ་ཆགས་ཤག་ཡ། ཡག་པོ་ཆགས་ཤག་ད་ཨེ་འདྲ་ཆགས་ཤག་ཧང་སང་ཡ་ཡག་པོ་ཆགས་ཤག་ད་ང་དེ་ཐེངས་མ་དང་པོ་ངེད་ཀྱི་མིག་སར་ན་འགྲོ་ཡིན་པ། ཨ་མ་དགའ་ཐག་ཆོད་ཤིང་རྗེས། ཨོ་འགྲིག་ཤག་ས་ཡག་པོ་དཔེ་ཆགས་ཤག་ཟེར། གཞན་པ་ངའི་ཨ་མ་ལ་ཨོན་ལན་ལ་ང་གོ་ལེན་པ། ཨོན་ལན་ལ་ག་དུས་ལེན་ཟེར། ང་ད་ལྟ་གོ་རེད་ཟེར། ད་ག་འདྲ་བྱེད་ཀྱི་ཟེར། བྱེད་དུས་སྐབས་སུ་ཡག་པོ་དཔེ་ཆགས་སོང་ར། མར་ཧང་སང་ཡ་ཡག་པོ་ཆགས་སོང་། ན་ཡོད་འགྲོ་ཟེར། ད་རྗེས་ལ་ཁྱོད་རང་ཚོ་མིག་སར་ནང་ལ་བེད་སྤྱོད་བཏང་ན་འགྲིག་ཤག་ལོ། མིག་སར་བེད་སྤྱོད་བྱས་ན་འགྲིག་ཤག་ཡག་པོ་དཔེ་འདུག་ཨོ་ད་དེ་ཨ་མ་ཆེ། མར་ང་ཚོ་ཨ་མ་མར་ཟེར་ཏེ། ཁ་ཅིག་བསམ་ཟེར་སྐྱོར་ད། ཨོ་ད་ང་ཚོ་དེ་ད་རིང་མར་སྤྲོ་དེ་རེད། མར་སྤྲོ་དེ་ལ་ར་མ། མར་སྤྲོ་ཚ་ཡིན་འདུག་དེ་ཁ་དཀྲིས་བསགས་ནི་ར། འོ་མ་ཕྱེད་ཀ་ཅིག་ཡོད་ཨ། ལི་ཊར་གཅིག་གཅིག་འདི་ཁ་དཀྲིས་བསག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 ས་བྱས་ར། ད་འདི་མར་རེད། ད་ཨོ་རི་ཇི་ནལ་མར་རེད། ད་ག་ཅི་མར། དེ། ག་འདྲ་ཡག་པོ་འདུག་དེ། འདི་བ་ལེམ་སན་ཆུ་ན་ཞིམ་ཞིམ་ར་མ། ཟ་ཡ་རེད། ད་ག་རེ་ཡིན་ན་ཞིམ་པོ་དཔེ། ད་འདི་མར་ཨ། ཨ་མ་ཏིས་ལག་པ་ཚམ་ཆམ་རེད་ལོ། ཏིས་ལག་པ་ཨོ་རི་ཇི་ནལ་མར་རེད། ཚང་མ་ཡིན། ལྷ་ས་མར་རེད་མ། Wow. Oh my god. ཨ་མ་ཀེམ་ར་ད་ཨ་མ། མར། ཨོ་རི་ཇི་ནལ་མར་རེད་ད། ཁ་ཅིག་ང་རང་ཚོ་བོད་ལ་ཡིན་ན་ར་དེ། ད་དེ་མར་བཟོ་གི་རེད། ད་ར་དེ་ཆུ་ར་བཟོ་གི་རེད། ད་དེ་བ་དེ་ཉི་མ་མང་པོ་བསགས་རྒྱུ་གི་འདི་ར་ད་ར་ར། ནི་ཁག་ཏི་འདྲ་བོ་རེད་ཤག་ཞིམ་པོ་མི་འདུག་ང་རང་ཚོ་བོད་ལ་ཡིན་ན་ཨ་ནི་འོ་མ་དེ་ཞོ་ཉ། ཨ་ནི་མར་བཟོས། ཨ་ནི་ད་ར་དེ་ཆུ་ར་བཟོས་བྱེད་དགོས་ར། ད་དེ་དེ་འདྲ་རེད་ད་ང་རང་ཚོ། ད་ར་དེ་ཁག་ཏི་འདུག་ར་མ། ད་ར་དེ་མང་པོ་བསགས་རྒྱུ་ར་འོ་དེ་ཁག་ཏི་རེད་ས། ང་ཚོ་ཉི་མ་གཅིག་ལ་ལི་ཊར་གཅིག་གཅིག་འོ་མ་ང་ཚོ་ཁྲི་ཁ་བྱེད་དགོས་རེད། ལ་བ་སིང་ནས་ཡོ། འོ་དེ་འོ་མ་དེ་འོ་མ་ཡག་པོ་ཁྱོད་ར་ཨ་ནི་ང་ཚོ་གི་ཁ་དཀྲིས་བསགས་བསགས་བསགས་བྱས་ནས་ཡོ། ང་ཚོ་འདི་བཟོ་གི་ཡོད། འདི་ཡག་པོ་འདུག་ང་ཚོ་ཁ་ལེ་རེད་ཞབས་བརྟན་ཨ་མ་ཁ་ལེ་རེད་དེ། མ་སྐད་མར་བླུག་གོ་ལེ་དོ་ཡ། གསང་མཚམས་ད་འདི་བཟོ་དུས་མཚམས་མེད་རྒྱུ་ཨ་མུལ་བ་ཊར་མིལ་བྱས། བླུག་བསང་དང་ང་ཚོ་བསང་བཏང་དུས་ཨ་ནི་དེ་ནང་ལ་ང་ཚོ་ཁ་ལེ་རེད་འདི་རྩམ་པ་དེ་ལ་ཁ་ལེ་རེད། དེ་ཁ་ཆེ་མ་བཟོས་བསང་མཚམས་བཟོས་ར། བསང་མཚམས་མོ་བསང་མཚམས་བསང་མཚམས་ལ་བླུག་དུས་དཔེ་ཡག་པོ་རེད་ལ་ཨ་མ་ཡོ་ཨ། ཨ་ནི་སོ་སོ་གོ་ཅིག་བླུག་བསང་དེ་ལས་བཏང་ན། གཅིག་ལ་ཡིད་འཕྲོག་སི་ར་ཁ་ཚ་ང་ཚོ་གཉིས་མཉམ་དུ་ར་ད་ཡོད་སྡུག་ཅག་ཅིག་བྱུང་སི་ཡོ། འོང་གི་ཨ་ནི་ད་ཤེར་བྱེད་ངེས་འཕྲོག་ས། ནི་ཁ་ཆེ་ད་ཁ་ཚ་ང་ཚོ་གཉིས། དེ་ཁ་ལོ་རེད་རྒྱ་གར་གཡོག་པོ་སྐད་བཏང་སྤྲོད་པ་མི་སི་ཏི་རི་ང་ཚོ་ཁང་པ་བཟོ་གོ་ར་འོང་དེ་ཅི་མི་སི་ཏི་རི་སྐད་བཏང་སྤྲོད། མི་སི་ཏི་རི་དེ་སང་ཉིན་ལས་ཀ་ཡོད་ཤོ་ཨ་ལ་སྤྲོད་པ། ད་ང་ཚོ་དེ་ནས་ང་རང་ཚོ་ཀེམ་གྱི་ཚོང་ཁང་ནས་མར་འགྲོ་ནས་སྦྲག་ཁང་སླེབས་ས་སྦྲག་ཁང་སླེབས་དུས་མོ་ཊ་ཅིག་འགྲོ་དེ་ཤི། མོ་ཊ་ཅིག་འགྲོ་དེ་ཤི་ར་མོ་ཊ་དེ་འགྲོ་དུས་ར་ཡ་ང་ད་ལག་པ་བརྐྱང་གི་རོ་ད་མཐོང་མ་སི་ཡ་ང་ཁ་ཅིག་ལ་སྦག་སྦག་བཏང་འདོད་ར་ཡ་སྦག་སྦག་བཏང་དུས། ལག་པ་ཡིན་ཏེ་བརྐྱངས་འདུག་མི་དེ་སྒེའུ་ཁུང་ནས་ར་ཡིན་འགྲོ། མི་སྒེའུ་ཁུང་ལག་པ་ཡིན་ཏེ་བརྐྱངས་སྟེ་ནི་བཞིན། ལག་པ་བརྐྱངས་ར་ཡ། ད་ང་ཚོ་ནི་མི་དེ་ནི་འཆམ་པོ་མེད། དང་པོ་ད་ང་ཚོ་འཆམ་པོ་ཡོད་ན་སྐད་ཆ་ལོགས་ཀ་ར། ད་འཆམ་པོ་ཁོ་ར་མེད་ར་ཡ་མི་དེ། ལག་པ་ཡིན་ཏེ་རུ་བརྐྱངས་ར། ད་ང་ཚོ་ནི་བསམས་ར་ཡ། ད་ཁོ་པེ་ཊྲོལ་པམ་ལམ་ཁ་དེ་ནས་འགྲོ་འདུག་པེ་ཊྲོལ་པམ་དེ་ནས་པེ་ཊྲོལ་བླུག་ག་འགྲོ་ཡ་ཡིན་གྱི་རེད་བསམས། ཡ་མི་བཏང་ནས་བཤད་པ་ང་ཡིན་ནི་མ་ཁམ་པར་སེང་དེ་ནས་འགྲོ་དུས། ད་ང་ཡི་ཁམ་པར་སེང་དེ་ནས་འགྲོ་དུས་ར་ཡ་མི་དེ་ད་འདོད་པའི་ང་ཚོ་བ་ལ་དཔེ་ཆ་བྱེད་ཅིག་སླེབས་ར། དཔེ་ཆ་བྱེད་ཅིག་སླེབས་ར། ཨ་ནི་ཡ་ལུ་ཝེ་དེ། མགྱོགས་པོ་བཏང་ད་ལེ། ཨ་ལོ་འུ་ཕྲུག་སྦག་སྦག་མགྱོགས་པོ་བཏང་ད་ལེ་ར་ཡ། ང་སྦག་སྦག་འོད་མགྱོགས་པོ་བཏང་ཡོང་དུས་ཁྱོད་ལ་བསྟན་འགྲོ། ཁྱོད་ལས་དོ་ཨ་ནི། ཨ་ནི་མགྱོགས་པོ་དེ་ག་རེ་པེ་ཊྲོལ་པམ་ནས་ཡ་ཨེ་འདྲས། ད་དེ་ཤ་བཏང་མི་དེ་ཡོད་ང་ཚོ་ད་སྐད་ཆ་རྡོག་རྡོག་བཤད་ན་ད་ང་ཚོ་དེ་ཤ་བཏང་སྟ། དེ་ཤ་བཏང་སྟ་ང་ཚོ་གའོང་དེ་ལི་ལི་བར་དུ་ཡོད། ང་ཚོ་གའོང་རྒྱ་གར་གའོང་དེ་འགྲོ་ར། གའོང་དེ་ལི་ལི་བར་དུ་ཡོད། ཁོས་ང་ཚོ་སྦག་སྦག་དེ་ལ་ཤ་ར། ད་ང་ཚོ་མི་དེ་རྗེས་ཟིན་རྗེས་མ་ཟིན་དུ་ཡ་ང་རང་གི་མགྱོགས་མགྱོགས་བྲོས་བྲོས་མ་ང་ལྟ་ཡོད་ཞུས། བྲོས་ར་དེ་ཁུ་ཁུ་དེ་ལ་འཛུལ་བ་རྒྱག་མང་ཆེ་ད་རྒྱག་གི་མ་བྲོས་ན་ཡང་འཇོག་ཚོགས་དོ་ཡ། བོད་པ་བོད་པ་ལས་འདྲ་ཞིག་ན་ང་བྲོས་དེ་ཁུ་ཁུ་ལ་དེ་དེ་མ་དེ་དེ་བསམ་པ་ངས་མོ་ལན་པ། ད་ཁྱོད་མིག་ལྟ་ད་ལས་དེ་མི་དེ་རང་ག་རེད་དེ་རེད་མི་དེ་མིག་ལྟ་ད་ལས་པ་མིག་ལྟ་ངས་མོ། མོ་ཡི་རེད་ཤག་རེད་ཟ་ཡ། རེད་ཤག་རེད། གང་ང་ཡོད་ག་རི་རུ་རྒྱབ་ལོ་ལོག་པ་འདི་དེ་ཤ། མོ་ཊ་རེད་རྒྱབ་ལོ་ལོག་པ་འདི་ཤ། ད་ལྟ་བས་ང་ཚོ་ཡ་རྒྱ་གར་སྐད་བཏང་ངེས་དེ་རྒྱ་གར་དེ་ཡ་ཆུ་དེ་རྒྱ་གར་མ་ཤི་ལི་མ་རེད་ཟ། ཁོ་མི་སི་རི་ལེ་བོར་ད་མང་པོ་ལས་ཀ་བྱ་འགྲོ་རེད་སྐེམ་ནང་ལོ་ལ་ཨ་ནི་ཆུ་རྒྱ་གར་མ་ཤི་ལི་མ་རེད། ཆུ་དེ་རྒྱ་གར་ལ་ཆུ་དེ་རྒྱ་གར་ང་གཉིས་སྒུག་བསྡད་ན་ཡ་ནག་ཁུང་ནག་རྐྱང་བུ་མོ་རང་ཡ་ཨ་ནི་ཤི་ན་ཚོགས་དང་ཡ། ཨ་ཡ། ངས་ལབ་པ་དེ་ཁྱོད་སྦག་སྦག་འདི་ཨེ་འདྲ་བྱས་ནས་སྐོར་ར་རྒྱག་ལས་ཁྲིད་ནས་སྐོར་ར་རྒྱག་ལྡེ་མིག་མ་པ་ར་ལས་ལྡེ་མིག་པ་ན་ང་ཚོ་སྦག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 ་ཡོད་སྐད་གྲགས་ར། སྐད་གེ་དོ་ཡ། ཨ་ག་རི་འདི་ལམ་སང་ཧ་གོ་ཨེ་ར་ཞིག་ཁོ་ཕ་ར་ཕ་བྲོས་འདི་ར་ཡ། ད་ང་རང་ངས་དེ་ནས་མ་འགྲོ་མ་འགྲོ་དུས་བསམ་པ་ལ་ཡ་མོ་བི་ཡ། ཨེ་ལས་ས་ར། ང་ཡོད་ལས་འཁྲུག་པ་རྒྱག་ཡིན་ས། འཁྲུག་པ་རྒྱག་ཨེ་ལས་ས་ར་ཡ་ལམ་ཁ་ལ་ག་ཡིན་ས་ར་འཁྲུག་པ་རྒྱག་ཡིན་ས། འཁྲུག་པ་རྒྱག་ན་ད་སྦྲག་ཁང་དང་མ་ན་ག་རི་ནང་ལོགས་དེ་མ་ལམ་ཁ་དེ་མ་མེན་རོ་ཌ་འཁྲུག་པ་རྒྱག་ན་ད་ཡིན་གྱི་རོ་ཁི་མི་ཡོད་མ་རེད། མི་ཡོད་རུང་མི་ཡོད་རེད་སྐད་འཁྲུག་པ་རྒྱག་ན་ད་ཡོད་ཡིན་པ་ཤི་ཤ། ད་ཇང་གལ་གྱི་མ་འཁྲུག་པ་རྒྱག་ལོ། ཇང་གལ་གྱི་མ་འཁྲུག་པ་རྒྱག་ཞེ་བ་ལ་ང་ནི་ད་ཞེ་འདུག་ལེ་ར། ང་ད་སྒྲོལ་མ་ཁོ་ར་སྐྱོན། སྒྲོལ་མ་ཆུང་ཆུང་ཞོག་དེ་སྐྱོན་རིང་པོ་དེ་སྐྱོན་མེད་ད་ཡ། རིང་པོ་མེད་ད་ཆ་ཡི་ད་ཆུང་ཆུང་དེ་སྐྱོ་ར་ཡ། སྒྲོལ་མ་སྐྱོ་སྐྱོ་སྐྱོ་ད་པེ་ཊྲོལ་པམ་པོ་དེ་ལས་མུ་འཛིང་གི་ས་ཡ་འཁྲུག་པ་ཡིན་ས། ངས་མ་འཁྲུག་པ་མ་རྒྱག་མ་ཤེས་ལེ། ང་ཞེ་འདུག་ད་ཡ། ང་གཉིས་མ་རེད་ག་རི་ན་ཀླུ་ཁྲིད་ལོ་ན་ཚར་ར་ཡ། ཞེ་ན་ཚོ་ད་ད་ག་ལ་དམིགས་བསལ་ད་ག་ལ་ངས་བྲོས་ཟེར་བས། ཨེ་ནི་ད་བོད་པ་བོད་པ་ནང་ལོགས་ལ་ཨེ་འདྲ་བྱས་ནས་ཡག་པོ་མི་འདུག་ཨ་ཡ། ད་ང་ཚོ་ག་འགྲོ་མཐོང་རྒྱུ་ཡིན་ན་ག་ཞིག་མི་དེ་ག་མཐོང་གི་འདུག་ད་ག་བྱས་ནས་ཨེ་འདྲ་པི་ཆ་བྱེད་ཡིན་པས། དེ་ལ་དམིགས་བསལ་ད་ག་ལ་ངས་བྲོས་ཟེར་བས། ང་ཚོ་ལ་བརྙས་བཅོས་མ་ཤེས་མ་ཤེས། ང་ཚོ་ལ་བརྙས་བཅོས་ཤེས་ཀྱི་འགྲོ་མཐོང་ཟེར་ཡ། ག་འགྲོ་མཐོང་གི་འདུག་ང་ཚོ་ཡ། ད་ང་ཚོ་ག་འགྲོ་མཐོང་གི་འདུག་ཁྱོད་རང་བསམ་པ་ལ་ཡ། ང་ཚོ་ནི་ཡག་ཐག་ཆོད་ཡོད་ཀུ་ཞིག་ཡག་ད་སོ་སོ་ཡག་པོ་ཡོད་ན་ཡང་ཆོག་ཆོག་འདུག་ཡ། ང་ནི་ང་རང་ཚོ་བསྡད་ས་ནང་ལ་ཡ་ཙོག་པོ་ཙོག་པོ་བསྡད་ཡོད། ཕྱི་ལོགས་ལ་ཐོན་གྱི་མེད། ད་མི་ག་བ་ལ། ད་དུས་ཆེན་འགྲོ་ད་ཨེ་འདྲ་རོ་ལ་མ་ཤེས། ཕྱི་ལོགས་དུས་ཆེན་ལ་བས་དཀའ་ལས་ཁག་པོ་ཅིག་མ་ཐོན་རྒྱུ་ཡོད་ད། བརྙས་བཅོས་བྱེད་ས་འགྲོ་མ་རེད་ད་བས། ང་ཚོ་བུ་མོ་སྡུག་ཅག་དེ་འདྲ་མེད་ད། ང་རང་ནང་ལ་བསྡད་དེ་གི་ནང་ལ་བསྡད་དུས་ཕྱི་ལོགས་ཞེ་དྲག་ཐོན་གྱི་མེད་ཁ། མི་ཡོད་འཇོག་ཚོགས་འདུག་ཡ་ཡེ་ཤེས་ཀྱི། ད་ནེག་སི་ཊའིམ་ཡ་ད་འདོད་ཨེ་འདྲ་ད་ནེག་སི་ཊའིམ་མ་ཁྱོད་ཨེ་འདྲ་རང་བྱེད་ན་ད་ར། ཨ་ནི་ང་ཀུན་ནས་ཁོ་རང་ཡིན་ད་ཁྱོད་ཅིག་པར་སྦྱར་པར་སྦྱར་ར། ག་རེ་མིང་དང་པུ་ར་ལང་ད་ཀེམ་དང་པུ་ར་ལང་ད་ད་ནེག་སི་ཊའིམ་མ་ཤེས་མ་ཤེས་འདྲེ། མི་བུ་མོ་ལ་ང་ཚོ་འགྲོ་ལ་ངས་ཙ་ར་ད་ནེག་སི་ཊའིམ་བུ་མོ་གཞན་པ་ལ་བས་ཡ། བུ་མོ་གཞན་པ་ལ་ད་ངས་ཙ་ཡོད་ཀྱི་མ་རེད། ཁོ་ཡོད་ག་ཞིག་ང་ཚོ་གཉིས་ག་རེ་རོ་མཐོང་ཡོད་ན་ཁོང་ཚོ་གསུམ། མི་ནི་ཡ་མི་ན་བསམ་ཡོད་ཀྱི་རེད། ད་ཁོང་ཚོ་ག་རེ་འགྲོ་མཐོང་ཞུ་རྔམ་ཅི་རྔམ་གྱི་རྔམ་རྔམ་འགྲོ་ཅི་བསམ་ཡོད་རྔམ་གྱི་འགྲོ་མཐོང་ཡོད་ཀྱི་རེད་ཡ། ཅི་ད་ནི་ཡ་ང་ཚོ་ལ་མ་ཐུ་ཡ་ད་འོ་དུས་ཉིན་མོ་དེ་ལ་ཡ་ལ་མ་ཐུ་བ་ཁ་ཁུ་ཤི་མ་རེད། ད་མོ་རྔམ་སྐྲག་སྐྱེ་དུས་ད་ང་འགྲོ་ཡིན་ན་ང་རྔམ་སྐྲག་སྐྱེ་མ་དྲང་པོ་བཤད་ན་ཁ་ཅིག་ལ་ཐག་རིང་པོ་འགྲོ་ནི་མ་རེད། ཁ་ཅིག་ལ་བབ་ར་ལང་ཀ་ཀྱི་མ་འོར་འཁྲུག་པ་རྒྱག་ས་ར་ང་ཁ་ཅིག་དེ་འོ་རེད། ཁྱོད་རང་ཁྱི་འགྲོ་ཡོང་མོ་ཊ་ནང་བླུགས་ནི་བས། ད་མ་རེད། ཤིང་ནགས་འཛུགས་ཁུ་ར་ཡ། ང་ཡ་མ་རེད་མ་རེད། ཁུ་ར་ཤིང་ནགས་ མི་ཁ་ཤས་ས་གོ་གི་ཡོད་རེད་ཡ། ང་ཚོ་ཁ་ལོ་རེད་ད་རྒྱ་གར་དོན་དག་ལ་ཨིན་དེ་མང་པོ་སྐད་བཏང་ང་འགྲོ་གི་ཡིན་ན་ང་ད་བར་དུ་བོད་པ་གི་ཨིན་དེ་དེ་ཡུན་འགྲོ་བྱུང་མ་སོང་བྱུང་མེད་ཡ། རེད་འུ་མི་དེ་ང་ཚོ་འགྲོ་ལ་ཨིན་དེ་རོ་དེ་བྱིན་ཡ། ཁྱོད་རང་ཡ་ད་ལྟ་བི་ཌིའོ་འདི་ལྟ་ཡ་ཡོད་ན་འགོ་ཚུགས་ཀྱི་ཡོད་ཀྱི་རེད། གཟབ་གཟབ་བསྡད་རོགས་བྱེད། གཟབ་གཟབ་མ་བསྡད་ན་དཀོན་མཆོག་གསུམ་ངས་ཨོ་ནོ་ཨོ་ར་གི་ཡ་ཁྱོད་རང་ཞབས་འདྲེན་ཞུ་ཡིན་ད། པར་བླུགས་ཀེམ་བླུགས་གདོང་པ་འོར་ངས་དེ་ཡུ་ཊུབ་ནང་པར་བཞེངས་ཡིན་ད་ཧའོ་ས། ད་ཁ་ལ་ངས་བྲོས་ལ་ད་ང་ཚོས་ཡོད་ད་འདི་ལ་སྐད་ཆ་འདི་ལ་ཡོད་ཚིག་ཏིས་ཤིག་ཡར་འགྲོ་ད་མར་འགྲོ་ཐོན་མི་འགྲོ་ཤོད་རེད་ན་ཡོད། ཨ་ནི་དགོངས་དག་སྙིང་ཐག་པ་ནས་དགོངས་དག་ལན་ར་ཡ། ཡ་ང་མི་འདི་ལ་དགོངས་དག་ལ་ཡིན་མི་ལ་ཡ། ཡ་མི་རྒྱུ་མ་མི་རྒྱུ་ར། ད་མི་འདི་ལ་དགོངས་དག་ལ་ཡིན་མི་ད་ཡ། ད་སྐད་ཆ་ལ་ཚིག་ཡར་མར་འགྲོ་འགྲོ་ཡོད་ན་ཨ་ནི་འདི་ལ་དགོངས་དག་ལ་ཡོད་ར། ཨ་ནི་ང་ཚོ་ཅིག་བི་ཌིའོ་ལ་ད་ཁ་ལོ་རེད། ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་བརྙན་ཐུང་དེ་ད་ཤེར་གང་མང་མང་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་དེ་ལ་ཁྱེད་ཚོས་དུས་ཚོད་དེ་འདྲའི་ཞིག་བཏོན་ནས་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་།